ཏོག་དབྱིབས་ནད་དུག་SARS-CoV-2་འདི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་ཞིག་ནས་འཛམ་བུ་གླིང་ལ་ཁྱབ་བཅུག་ཡིན་མིན་གྱི་རྩོད་གཞི་ཅན་གྱི་གནས་ཚུལ་དེར་གཟའ་འཁོར་འདིར་རྒྱལ་སྤྱི་ནས་དོ་སྣང་གཞི་ལྗི་བ་ཞིག་དང་དོ་སྣང་ཆེ་བ་ཞིག་འགོ་ཚུགས་སོང་། ལོ་གཅིག་དང་ཕྱེད་ཀའི་གོང་དུ་རྒྱ་ནག་གི་ཤར་རྒྱུད་གྲོང་ཁྱེར་ཝུ་ཧན་ནས་ཏོག་དབྱིབས་ནད་དུག་གི་རིགས་གསར་པ་ཞིག་གི་སྲོག་སྐྱོན་ཆེ་བའི་འགོས་ནད་ཚབས་ཆེན་པོ་COVID-19་ཞེས་པ་འདི་འཛམ་བུ་གླིང་ལ་ཁྱབ་འགོ་ཚུགས་དུས། ནད་དུག་གསར་པ་འདིའི་འབྱུང་ཁུངས་ནི་མཚོ་ཟས་ཀྱི་སྲོག་ཆགས་ཡང་ན་ཙི་ཙི་སྐམ་པོ་ལྟ་བུའི་རི་དྭགས་དུད་འགྲོ་ནས་མི་ལ་འགོས་ཏེ་མིའི་ཁྲོད་དུ་ཁྱབ་པར་འགྲེལ་བཤད་ཞིག་དང་། ཡང་འགྲེལ་བཤད་གཞན་ཞིག་ལ་ནད་དུག་གསར་པ་འདི་ནི་ཝུ་ཧན་དུ་ནད་དུག་ཕྲ་མོའི་ཐད་ལ་རྒྱ་ནག་གཞུང་གི་བརྟག་དཔྱད་ཁང་ཞིག་ཡོད་པ་དེའི་ནང་དུ་རྒྱ་མིའི་ཚན་རིག་པས་བཟོས་པ་ཞིག་དང་། དེའི་རྗེས་རྒྱ་ནག་གཞུང་གི་བརྟག་དཔྱད་ཁང་དེ་ནས་དང་ཐོག་ཝུ་ཧན་ས་གནས་ས་ཐོག་དང་རིང་མིན་འཛམ་བུ་གླིང་ལ་ཁྱབ་ནས་འཛམ་བུ་གླིང་ལ་དཀའ་ངལ་ད་དུང་མཇུག་སྒྲིལ་མེད་པ་དེ་བཟོས་པར་འགྲེལ་བཤད་ཞིག་ཡོད་པ་རེད། འགྲེལ་བཤད་གཉིས་པ་དེ་ལ་རྒྱ་ནག་དམར་ཤོག་གཞུང་གིས་དགག་བྱ་ངོ་རྒོལ་ཧ་ཅང་བྱས་པ་ཞིག་རེད། ཡིན་ནའི་ཏོག་དབྱིབས་ནད་དུག་SARS-CoV-2་འདི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་དུ་བཟོས་ལུགས་དེ་ཨ་མི་རི་ཀའི་སྲིད་འཛིན་གོང་མ་ཊམ་གྱིས་ཀྱང་སྤེལ་བ་ཞིག་དང་ཁོང་གི་ཕྱི་སྲིད་དྲུང་ཆེ་ཕམ་པེ་གིས་ཞིབ་འཇུག་ཞིག་ཕྱི་སྲིད་ལས་ཁུངས་སུ་བཙུགས་པ་ཞིག་བྱུང་ཡོད་པ་རེད། ད་དུང་ནད་དུག་འདི་ནི་མཚོན་ཆའི་ངོ་བོར་རྒྱ་ནག་གཞུང་གིས་བཟོས་པ་ཡིན་ཉེན་མི་ཁ་ཤས་ཀྱིས་བརྗོད་ཡོད་པ་རེད། འོན་ཀྱང་དེ་ལྟར་དང་གོང་ཞུས་ཀྱི་འགྲེལ་བཤད་གཉིས་པ་དེ་ཚོ་ནི་ཇུས་ངན་གྱི་དཀྲོག་གཏམ་རེད་ཞེས་རྒྱ་ནག་གཞུང་དང་ཚན་རིག་པ་ཁག་ཅིག་དང་སྲིད་དོན་པ་ཁག་ཅིག་དང་ད་དུང་བརྒྱུད་ལམ་མང་པོས་བརྗོད་དེ་རྩིས་མེད་བཏང་བ་ཞིག་བྱུང་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་གོང་མ་ཕམ་པེ་གིས་དབུ་བཙུགས་པའི་ཞིབ་འཇུག་དེ་ཡང་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་མགོ་བསྐྱོན་པ་ཞིག་གཟའ་འཁོར་འདིར་གནས་ཚུལ་ཐོན་སོང་། འོན་ཏེ་དེ་མ་ཐག་ཞིག་ལ་སྲིད་འཛིན་བྷའི་ཌེན་གྱིས་གཟའ་ལྷག་པ་རང་ལ་ཡིག་ཐོག་ནས་བསྒྲགས་གཏམ་ཞིག་དང་བཅས་ཏོག་དབྱིབས་ནད་དུག་SARS-CoV-2་གི་འབྱུང་ཁུངས་རྩད་གཅོད་རྒྱུར། ཨ་རིའི་གསང་བའི་ལྷན་ཁང་ལ་ལས་ཀ་ལྡབ་ཀྱིས་ཤུགས་ཆེ་རུ་བཏང་ནས་ཉི་མ་90འི་ནང་ཚུད་སྲིད་འཛིན་བྷའི་ཌེན་ལ་སྙན་ཐོ་གསར་པ་དགོས་པ་བཀོད་ཁྱབ་གནང་སོང་། འཕྲལ་དུ་རྒྱ་ནག་གཞུང་གིས་ཨ་མི་རི་ཀ་ལ་སྐྱོན་བརྗོད་ཁ་རྡུང་སྤེལ་སོང་། རྒྱ་མིའི་ཕྱི་སྲིད་ཀྱི་མགྲིན་ཚབ་པས་ཁ་ས་དགག་པའི་ནང་བརྗོད་གསལ་གཅིག་ལ་ཨ་མི་རི་ཀས་ཡ་ལ་བཙུགས་ས་ཞིག་འཚལ་ནས་རྒྱ་ནག་ལ་ཡ་ལ་འཁེལ་བ་དང་མིང་ཆད་བྱུང་བ་ཞིག་གི་གཡོ་ཇུས་བཏང་གི་ཞེས་ཉེས་འཛུགས་སྤེལ་སོང་། ཏོག་དབྱིབས་ནད་དུག་གི་འབྱུང་ཁུངས་དང་ཆགས་རབས་རྩད་ཆོད་རྒྱུ་ནི་ད་ལྟ་དང་མ་འོངས་སུ་ན་ཚ་ཚབས་ཆེན་པོ་འདི་འདྲའི་ཆག་སྒོ་ཟློག་རྒྱུར་འགངས་ཆེན་པོ་རེད་འདུག་ཡིན་ནའི་རྒྱ་ནག་གཞུང་གིས་ད་བར་ནད་དུག་འདི་རྩད་གཅོད་ཕྱི་གསལ་ནང་གསལ་དང་རང་དབང་ལྡན་པ་ཞིག་རྒྱལ་སྤྱི་ལ་བྱས་བཅུག་མེད་པ་མ་ཚད་ཏོག་དབྱིབས་ནད་དུག་དེ་ཐོག་མར་རྒྱལ་ཁབ་གཞན་དུ་བྱུང་ནས་རྒྱ་ནག་ལ་ཁྱབ་ལུགས་སོགས་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པ་ཞིག་རེད། ཡིན་ནའི་འཛམ་གླིང་འཕྲོད་བསྟེན་ཚོགས་པ་དང་རྒྱ་ནག་གཞུང་གིས་མི་ཡི་ལྷན་དུ་ཞིབ་འཇུག་བྱེད་ལུགས་ཀྱི་སྙན་ཐོ་ཞིག་འདས་པའི་ཕྱི་ཟླ་3པར་ཡོངས་གྲགས་སྤེལ་བའི་ནང་དུ། ཏོག་དབྱིབས་ནད་དུག་SARS-CoV-2་འདི་ཙི་ཙི་སྐམ་པོ་ནས་མི་ལ་ཁྱབ་ཡོད་སྲིད་ལ། བརྟག་དཔྱད་ཁང་ནས་ཕྱིར་ཤོར་ཡོད་སྲིད་པ་རེད་ཞེས་བཀོད་འདུག་གོང་ཞུས་ཀྱི་གནས་ཚུལ་གཉིས་ཀ་ཡིན་སྲིད་པ་ཞིག་ཨ་རིའི་གསང་བའི་ལྷན་ཁང་གི་ཉམས་ཞིབ་བྱུང་བ་གང་ཞིག་ལ་ཏན་ཏན་ཁུངས་སྐྱེལ་རྒྱུའི་དཔང་རྟགས་དམར་དམར་རྗེན་རྗེན་ཆ་ཚང་བ་ཞིག་ཚར་རྒྱུ་ཡིན་པ་གཟའ་ལྷག་པར་སྲིད་འཛིན་བྷའི་ཌེན་གྱིས་བཏོན་པའི་བསྒྲགས་གཏམ་ནང་བསྟན་འདུག་དེ་ནས་ཨ་རིའི་གསང་བའི་ལྷན་ཁང་གི་གསང་བའི་སྙན་ཐོ་ཞིག་གཟའ་འཁོར་འདིར་ཡོངས་གྲགས་བྱུང་བའི་ནང་དུ་ཐོན་པ་ཞིག་ལ། ཝུ་ཧན་དུ་ཡོད་པའི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་དེའི་ཉམས་ཞིབ་ལས་བྱེད་པ་གསུམ་ནི་2019ཕྱི་ཟླ་11ནང་དུ་སྨན་ཁང་དུ་སྨན་བཅོས་ལ་སྐྱེལ་དགོས་བྱུང་བ་བཏོན་འདུག་དུས་ཚོད་དེ་ནི་ཝུ་ཧན་དུ་ཏོག་དབྱིབས་ནད་དུག་ཐོག་མར་ཁྱབ་འགོ་ཚུགས་པའི་གོང་ཚོད་དེ་རང་ལ་རེད། གནས་ཚུལ་འདི་ལྟར་ཆགས་དུས་ཏོག་དབྱིབས་ནད་དུག་SARS-CoV-2་འདི་རྒྱ་ནག་གཞུང་གི་བརྟག་དཔྱད་ཁང་དུ་བསྐྲུན་པ་ཡིན་མིན་དེ་རྩོད་གཞི་ཅན་ཞིག་ལ་མུ་མཐུད་ཀྱི་འདུག་སྟེ། དེ་ལྟར་ལ་དེ་སྔ་དགག་པ་སྐྱོན་མཁན་གྱི་ཚན་རིག་པ་ཁག་ཅིག་གིས་ཀྱང་དོ་སྣང་གསར་པ་བསྟན་གྱི་འདུག་འདས་པའི་ལོ་གཅིག་དང་ཕྱེད་ཀ་དེའི་ནང་འཛམ་བུ་གླིང་གི་གང་སར་ཁྱོན་མི་ས་ཡ་གསུམ་དང་ཕྱེད་ཀ་ཙམ་བསད་མཁན་གྱི་ཏོག་དབྱིབས་ནད་དུག་གསར་པ་SARS-CoV-2་འདིའི་འབྱུང་ཁུངས་ཀྱི་ཐད་ལ་ཨ་རིའི་གསང་བའི་ལྷན་ཁང་གིས་ཉི་མ་90འི་ནང་ཚུད་སྙན་ཐོ་ཞིག་སྲིད་འཛིན་བྷའི་ཌེན་ལ་འབུལ་དགོས་རྒྱུ་དེའི་ནང་དུ་གསང་བ་གནང་དགོས་པ་རིགས་མེད་ཚེ་ཡོངས་གྲགས་གནང་གི་ཡིན་ཞེས་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཁ་ས་རང་གསུངས་སོང་།